ཚང་མ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཆབས་ཅིག་ད་རིང་ང་ཚོས་ཀྱི་སྦྲུམ་མའི་དུས་ཡུན་རིང་ལ་ཨ་ནི་ག་རེ་ག་རེ་གཟབ་གཟབ་བྱེད་དགོས་ཡོད་མེད་དང་། ག་རེ་ག་རེ་གནང་དགོས་ཡོད་མེད་དེ་འདྲའི་ཐོག་ལ་བརྙན་ཐུང་ཆུང་ཆུང་ཅིག་འདུག་གོ་སྒྲིག་བྱེད་ཀྱི་ཡོད། ད་སྤྱིར་བཏང་གི་སྦྲུམ་མ་ཆགས་དུས་མང་པོ་ཅིག་གིས་དེ་འདྲ་བྱེད་དགོས་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུང་མཁན་མང་པོ་ཡོད་རེད་དེ། གཙོ་བོ་འདི་རྣམ་པ་ཚོ་ངོས་ནས་སྨན་པ་བསྟེན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། སྨན་པའི་གི་ལམ་སྟོན་གཞིར་བཟུང་ནི་བྱེད་སྒོ་ཁག་དེ་ཚོ་མུ་མཐུད་གནང་བ་ཡིན་ན་ཨ་ནི་ཨ་མ་དང་ཕྲུ་གུ་གཉིས་ཀ་གི་འཕྲོད་བསྟེན་ལ་ཕན་པ་ཡོང་རྒྱུ་དེ་བརྒྱ་ཆ་100་རེད་རོ། ད་ང་ཚོས་ཀྱི་ད་དང་པོ་དེ་ལ་འདུག་སེ་བྱས་ནས་ལག་པ་གཡས་ཕྱོགས་ལ་ག་རེ་ག་རེ་བྱེད་དགོས་མེད་འདུག་འདི་མར་སྟོན་གྱི་ཡིན། ད་དང་པོ་དེ་ལ་སོ་སོ་གཅིག་སྦྲུམ་མ་ཆགས་པ་ཧ་གོ་བ་དང་ཟླ་བ་གཉིས་དང་ཕྱེད་ཀ་ནང་ཚུད་ནང་ལ་ཨེམ་ཆི་དང་པོ་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལ་ད་ཅིག་ཁ་ཤས་ཨེ་འདྲ་གོམས་གཤིས་ཡོད་ས་རེད། སྦྲུམ་མ་ཆགས་པ་ཡིན་ན་མི་ལ་མ་ལབ་པ་བྱས་ཁུ་སིམ་སོ་སོ་ཉར་བསྡད་ཡ། ད་མི་ལ་མ་ལབ་པ་ཡིན་ནའི་ཡིན་གཅིག་མིན་གཅིག་ཨེམ་ཆི་ལ་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། གང་ཡིན་ཟེར་ན་འདི་སྐབས་སུ་ཉེན་ཁ་ག་རེ་ག་རེ་ཡོད་མེད། ག་རེ་ག་རེ་བྱེད་དགོས་ཡོད་མེད་འདིའི་ལམ་སྟོན་ཡག་པོ་ཡོང་ཡ་ལ་ཨེམ་ཆི་མ་སྟོན་པ་ལ་ཨ་ནི་ང་རང་ཚོ་ངོས་ནས་འདུག་སེ་བྱས་ནས་འཐུས་ཤོར་བཏང་པ་ཡིན་ན་ཨ་ནི་དཀའ་ངལ་ཡོང་མ་སྲིད་པ་མ་རེད་ཟེར་ནས་འདུག་སེ་ཞུ་ཡ་ཡིན་རོ། ཨ་ནི་ད་གཉིས་པ་དེ་ལ་ཨེམ་ཆི་གི་ལམ་སྟོན་གཞིར་བཟུང་བརྟག་དཔྱད་ཁག་མང་པོ་ཅིག་བྱེད་དགོས་ཐུག་གི་རེད། ད་འདི་ནང་ལ་ཁྲག་གི་བརྟག་དཔྱད་རིགས་དང་ཨ་ནི་ད་ག་ནང་བཞིན་གྱི་ཨལ་ཊ་ར་སའུན་ཌི་ལབ་ནས་དེ་འདྲས་ཀྱི་བརྟག་དཔྱད་མང་པོ་ཅིག་བྱེད་དགོས་ཐུག་གི་རེད། དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ད་གསུམ་པ་དེ་ལ་ཨ་ནི་ཅིག་གི་བཅུད་སྨན་རིགས་རོ། ད་ཚང་མ་མཁྱེན་གྱི་རེད། ཟླ་བ་དགུ་རིང་ག་ཅིག་གི་སྨན་མང་པོ་ཅིག་ཟ་དགོས་ཐུག་གི་རེད། ད་འདི་ནང་ལ་གཙོ་བོ་དེ་ཁྲག་སྨན་དང་རུས་ཁོག་སྨན་དང་དེ་ཚོ་ཨ་མ་དང་སྤུ་གུ་གཉིས་ཀ་ལ་ཕན་པའི་བཅུད་སྨན་རྐྱང་རྐྱང་ཡིན་དུས་འདི་ཡིན་གཅིག་མིན་གཅིག་མཆོད་དགོས་ཡ། གལ་སྲིད་འདི་མ་འཕྲོད་པ་འདྲ་བོ་དང་དེ་འདྲ་བྱུང་བ་ཡིན་ན་ཨེམ་ཆི་ལ་ལམ་སྟོན་ཞུས་བྱས་རོ། ཨ་ནི་སྨན་བརྗེ་པོ་རྒྱག་ཡ་འདུག་འདི་ཡིན་གཅིག་མིན་གཅིག་མཆོད་དགོས་ཡ་གལ་ཆེན་པོ་རེད། ཨ་ནི་འདི་གི་མཉམ་དུ་ལ་ཟས་བཅུད་དམིགས་བསལ་གྱི་སྔོ་ཚལ་རིགས་དང་རོ། ཤིང་ཏོག་ལྡན་པའི་གི་ཟས་བཅུད་མཆོད་དགོས་ཡ། ཆུ་དེ་ཚོ་གས་ཡག་པོ་བཏུང་དགོས་ཡ། ཉི་མ་གཅིག་ལ་ཉུང་མཐའ་ལི་ཊར་2་3་འདུག་སེ་བཏུང་དགོས་ཡ། དེ་ཚོ་གལ་ཆེན་པོ་ཆགས་ཡོད་རེད་བ། འདི་གི་རྗེས་ལ་TT ཁབ་ལབ་ནས་ཁབ་ཅིག་རྒྱག་ཡ་ཡོད་རེད། འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འདི་མིན་པ་གཞན་པ་ད་ཨ་མ་གི་གཟུགས་པོའི་གནས་སྟངས་ལ་དཔག་པའི་ཨ་ནི་སྨན་པ་གིས་ཡང་བརྟག་དཔྱད་དང་སྔོན་ཁབ་རིགས་དེ་འདྲས་གསུང་སྲིད་ཀྱི་རེད། འདི་གཞིར་བཟུང་གིས་གནང་དགོས་ཡ་བྱས། ཨ་ནི་ད་ཅིག་སོ་སོ་གི་དུག་ལོག་ཡིན་ནའི་རེད། ཅིག་ལྷམ་གོག་ཡིན་ནའི་རེད། བདེ་པོ་རིགས་གྱོན་དགོས་ཡ། ཅིག་ངལ་གསོ་ཏག་ཏག་རག་དགོས་ཡ། གཉིད་ཡག་པོ་ཁུག་ཡ། ཨ་ནི་དམིགས་བསལ་གྱི་མང་པོ་ཅིག་ག་གསུང་གི་ལབ་ན། ད་ལྟ་ལག་པ་གཡས་གཡོན་ལ་ལེཕ་ཊི་ར་འདི་གི་ཕྱོགས་ལ་དགོང་དག་ཉལ་དུས་འདུག་སེ་ཉལ་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་ཅིག་སོ་སོ་ངོས་ནས་ཡིན་ནའི་ཞལ་འདོན་རིགས་སྐྱོར་ཡ། ད་ང་རང་ཚོ་གི་སྲོལ་རྒྱུན་ནང་ལ་ཡོད་དུས་ཅིག་སེམས་ལ་དངངས་སྐྲག་དེ་འདྲའི་མང་པོ་མ་འཁྱེར་ཡ་གི་ཐབས་ཤེས་བྱེད་ཡ། གཞས་རིགས་ཉན་ཡིན་ནའི་རེད། ཞལ་འདོན་རིགས་སྐྱོར་ཡ་ཡིན་ནའི་རེད། དེ་འདྲའི་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་མཐའ་མ་དེ་ལ་ད་ཅིག་གི་སོ་སོ་གི་ང་ཚོ་མང་ཆེ་ཅིག་གི་གྲ་སྒྲིག་མེད་པའི་ཐོག་འདུག་ཞུ་གི་འདུག་བ། དེ་འདྲའི་མེད་པ་བྱས་ད་ཅིག་སོ་སོ་སྦྲུམ་མ་ཡིན་ན་སྨན་བཅོས་ལྟ་སྐྱོང་ནང་དེ་འདྲའི་ག་འདྲའི་འཛུལ་ཡ་འདུག་འདི་མེད་པ་ཨིན་ཤུ་རེན་སི་གཞན་པ་ག་རེ་འདུག་ཡ་རེད་བ། ད་ག་ནང་བཞིན་གྱི་ཅིག་གི་སྨན་ཁང་ལ་འགྲོ་བ་ཡིན་ན་ག་བ་ལ་འགྲོ་ཡ་ཡིན་པས། ཅིག་གི་སྐྱེ་དུས་སྐབས་སུ་དུག་ལོག་གཅིག་གཉིས་གྲ་སྒྲིག་དགོས་ཡ། དེ་ཚོ་མི་ལ་སྐད་ཆ་དྲི་ཡ་དཀའ་ངལ་ག་འདྲ་ག་འདྲ་ཡོང་གི་འདུག་ཡ་ར། དེ་འདྲའི་སྨན་པ་ལ་ཡིན་ནའི་རེད། སོ་སོ་ངོ་ཤེས་པ་དེ་ཚོ་སོ་སོ་དེའི་ཐོག་ལ་ཅིག་གི་གནས་ཚུལ་དེ་ཚོ་ཧ་གོ་ཐུབ་ཡ་དང་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོས་ཀྱི་ད་ལྟ་གཡོན་ཕྱོགས་ལ་རེད་བ་འདི་ཡོད། ད་ག་རེ་ལ་འཛེམ་ཟོན་བྱེད་དགོས་རེད་ལབ་ཡ། ཨ་ནི་དང་པོ་དེ་ལ་འདི་ཆགས་ཀྱི་འདུག་ད་ང་ཚོ་གི་བོད་པ་མང་པོ་ཅིག་ཚོང་རྒྱག་མཁན་ཡོང་སྲིད་ཀྱི་རེད་བ། ཨ་ནི་ད་ག་ནང་བཞིན་ནང་ལ་བཞུགས་མཁན་ཡིན་ནའི་རེད། སྤུ་གུ་གཉིས་གསུམ་ཡོད་མཁན་དེ་འདྲ་ཡིན་ན་ཡང་ཅ་ལག་ལྗིད་ཁོག་ཚ་བོ་བཀྱག་ཡ་དང་། ད་ཅིག་གི་སུ་ཊར་རིགས་དེ་འདྲ་བཀྱག་ཡ་ཡིན་ནའི་རེད། ཨ་ནི་སྤུ་གུ་ཆེ་དེ་ཡར་བཀྱག་ཡ་ཡིན་ནའི་ཅ་ལག་ལྗིད་ཁོག་ཚ་བོ་རིགས་དེ་ཚོ་བཀྱག་རྒྱུ་ཡོད་མ་རེད། དེ་འདྲས་ཀྱི་བྱས་ནས་དམིགས་བསལ་གྱི་ད་ཟླ་བ་དང་པོ་གསུམ་དེ་ནང་ལ་སྤུ་གུ་ཤོར་ཡ་གི་ཉེན་ཁ་དང་ཡང་མཐའ་མ་དེ་བ་ལ་ཡང་ཅིག་གི་ཁྲག་འཛག་ཡ་དང་སྤུ་གུ་ཤོར་ཡ་དེ་འདྲའི་ཉེན་ཁ་ཡོང་སྲིད་ཀྱི་རེད་བ། དེ་འདྲས་བྱས་ནས་ལྗིད་ཁོག་ཚ་བོ་རིགས་དེ་ཁྱོན་ནས་བཀྱག་ཡ་ཡོད་མ་རེད། ཨ་ནི་དེ་རྒྱུ་ལ་ཅིག་གི་འགྲིམ་འགྲུལ་ཐག་རིང་པོ་བྱས་རེད་བ། དམིགས་བསལ་གྱི་ཟླ་བ་དང་པོ་སྦྲུམ་མ་ཆགས་ནས་ཟླ་བ་དང་པོ་གསུམ་པ་གསུམ་དེ་ནང་བྱས་མཐའ་མ་གི་གསུམ་དེ་ནང་ལ་ཨ་ནི་འགྲིམ་འགྲུལ་ཐག་རིང་པོ་དང་དེ་འདྲས་ཅིག་གི་འཛེམ་དགོས་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་ཅིག་དུས་ཡུན་རིང་པོ་རིང་ག་ཡར་ལངས་བསྡད་དང་བེད་མ་བསྡད་བསྡད་རེད་བ། གཟུགས་པོ་ལ་ལུས་རྩལ་མེད་ནས་དེ་འདྲས་དེ་ཡང་བྱེད་རྒྱུ་ཡོད་མ་རེད་བ། ཡང་ཁ་ཤས་འདི་འདུག་ལུས་རྩལ་ཤུགས་ཆེན་པོ་རྩེ་ཡ་ཡང་དེ་ཚོ་རིགས་ཀྱི་དོགས་ཟོན་བྱེད་དགོས་རེད་ད། ཅིག་དེ་འདྲས་བྱས་ཨ་ནི་ད་ཨ་རག་ཆང་རག་དེ་ཚོ་ཡིན་ད་སྐྱོན་པོ་རེད་དེ། དེ་འདྲས་མཆོད་མཁན་ཡིན་ན་དེ་ཚོ་རིགས་བེད་སྤང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ཨ་ནི་ད་ཡང་ཁ་ཤས་ཀྱིས་ཅིག་ཟས་བཅུད་ལབ་ཀྱི་རེད། ད་ཟས་རིགས་མ་ཚོས་རྒྱུ་རྗེན་པ་ཟ་ཡ་དེ་འདྲའི་གོམས་གཤིས་ཡོད་ན་དེ་ཚོ་རིགས་མ་མཆོད་ཡ་དེ་འདྲའི་བརྒྱུད་ནས་གཟུགས་པོ་ལ་ན་ཚ་ཡོང་ཡ་དང་ཡང་དེ་འདྲའི་ཉེན་ཁ་ཡོད་རེད་ཟེར་བ། ཨ་ནི་མཐའ་མ་དེ་ལ་ད་འདི་ཆགས་ཀྱི་འདུག་ང་ཚོས་ཀྱི་ཡང་གོམས་གཤིས་གཞན་པ་ཅིག་འདི་ཡོད་རེད་བ། ཅིག་སོ་སོ་མགོ་ན་དེ་འདྲ་བྱས་ན་ཨེམ་ཆི་ལ་སྐད་ཆ་མ་དྲིས་བྱས་ཕར་ཚུར་སྨན་སོ་སོ་ཉོ་ཡ་དང་མི་གཞན་པ་འགྲམ་ནས་ད་ང་ཅིག་མགོ་བདེ་བོ་མི་འདུག་སྨན་ཅིག་སྤྲད་རོགས་བྱེད་ལབ་ན་གང་བྱུང་མང་བྱུང་སྨན་མཆོད་ཡ་རེད། ད་འདི་མགོ་སྨན་ཅིག་ད་ཅིག་རེད་བ། འདི་མེད་པ་གཞན་པ་སྨན་གང་བྱུང་མང་བྱུང་ཨེམ་ཆི་ལ་ སྐད་ཆ་མ་དྲིས་པའི་ཐོག་ནས་སྨན་གང་བྱུང་མང་བྱུང་དེ་འདྲ་མཆོད་ཡ་ཡོད་མ་རེད་བ། འདིའི་ཐོག་ལ་ཡིན་གཅིག་མིན་གཅིག་དོགས་ཟོན་བྱེད་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་ད་རེས་ང་ཚོས་ཀྱི་ད་ཅིག་གཙོ་བོ་འདི་ད་ག་རང་ཆགས་ཀྱི་འདུག་ཨ་ནི་སོ་སོ་ངོས་ནས་ད་ཅིག་དེང་སང་གི་དབྱིན་སྐད་དང་ཧིན་སྐད་རིགས་ཤེས་མཁན་ཡིན་ན་ཡང་དེ་འདྲའི་ཡུ་ཊུབ་དང་དེ་འདྲའི་གི་ཐོག་ནས་ལྟད་མོ་མང་པོ་ཡོད་རེད་བ། ད་ག་ནང་བཞིན་གྱི་སོ་སོ་ས་གནས་ཀྱི་སྨན་ཞབས་ཡིན་ནའི་སྨན་པ་དང་དེ་འདྲའི་མཉམ་དུ་འབྲེལ་བ་བྱེད་ཡ་དེ་འདྲའི་ཐོག་ལ་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།